ལྷན་རྒྱས་ཚོ། ང་ཚོ་ཚང་མ་ཆར་ད། ལས་ཀ་ག་རེ་བྱེད་དགོས་དང་མི་དགོས། བྱེད་ཆོག་དང་མ་ཆོག་ལ་ཐེ་ཚོམ་གྱི་བསམ་བློ་གཉིས་ཡོད་རེད། བསམ་བློ་འདི་གཉིས་མིག་གི་མདུན་ལ་ཏོག་ཙམ་བསྟན་རྒྱུ་བྱུང་ན་ཡག་པོ་ག་ཚད་ཡོད་མ་རེད། ང་གཉིས་བསྡད་ཡོད། ཨོ་ཙི་མི། ཁྱེད་རང་གཉིས་དངོས་གནས་ངའི་བསམ་བློ་རེད་པས། ཨོ། ཨ་ལེ། བྱས་ན་རང་གི་མིང་ལ། རྡོ་རྗེ། རང་གི་མིང་ལ། གྲགས་པ། མཉམ་པོ་བསྡོམས་ན། གྲགས་པ་རྡོ་རྗེ། ག་རེ་བཟོ་རེད་ཨ་ནི། རྡོ་རྗེ་གྲགས་པ། ཨོ་རེད་ཤག་དངོས་གནས་རེད་ཤག་ཡོང་ང་། ད་དོ་དགོང་ལས་ཀ་གྲོལ་རྗེས་ད་གིན་དབུ་ཁྲིད་ཀྱི་ཁ་པར་སླེབས་རྗེས་ཡིན་གཅིག་མིན་གཅིག་ནང་ལ་ཅིག་ཤོག་དོན་དག་གལ་ཆེན་པོ་ཅིག་ཡོད་གསུངས་འདུག་ཨ། ད་ཆེ་ཨོ་ཙི། ད་དེ། ཨ་ཅེ་ཁ་པར་ཤག་ཨ་ཅེ། ད་ད་གིན་ཨ་ཅེ་ལས་ཀ་གྲོལ་བ་དང་ཡིན་གཅིག་མིན་གཅིག་ནང་ལ་ལོག་ཤོག་ག་རེ་ཟ། སྐྱེས་སྐར་གྱི་རྟེན་འབྲེལ་ཁ་ལག་ཡིན་ན་ཟ་ག་འགྲོ་ཟེར་གི། ད་དབུ་ཁྲིད་ཀྱིས་ཨ་ཅེ་ཨ་ཅེ་ད་ང་ཨ་ཅེ་ག་འདྲ་བཤད་དགོས་རེད་ཨ་ནི། དྲང་པོ་དྲང་བཞག་ཤོད། བཟའ་ཚང་རེད་པ། དབུ་ཁྲིད་ཀྱིས་མི་ཚེ་སྐྱེལ་རོགས་བྱེད་མ་རེད་ད། རེད། དྲང་པོ་བཤད་ཤོག་ཨ་ནི། སྐྱོག་རྩིས་ཤོད། ལས་ཀའི་དོན་དག་པ་ག་ཨ་ཅེ་གི་འདྲའི་ཀོ་སེན་བབ་མ་པ། ཨོ་རེད་མི། ཨ་ཅེ་གང་བྱུང་མ་བྱུང་བརྗེད་ཡ་ཡོད་མ་རེད་ད། དབུ་ཁྲིད་ནི་ཡང་སེ་བརྗེད་འགྲོ་འདུག་ཨ། རེད་ད་ད། ཨ་ཅེ་ཁྲོན་ཉིན་ཁ་ཤས་ཀྱི་པ། དབུ་ཁྲིད་ཁྲོན་གི་འདྲའི་མི་གཅིག་དོན་དག་ཚབ་གོ། ལྷན་རྒྱས་ཚོ། ད་ང་ཨ་ཅེ་དྲང་པོ་བཤད་དགོས་རེད་པས་རྫུན་མ་བཤད་དགོས་རེད་པས་ད། ད་འདི་ནི་བོད་ཀྱི་གཏམ་དཔེ། དྲང་པོ་བཤད་ནས་ཨ་ཅེ་མི་དགའ། རྫུན་མ་བཤད་ནས་ཨ་ཅེ་མི་དགའ་ཟེར་མཁན་དེ་རང་རེད་ཤག་ད། ལ། དྲང་པོ་བཤད་ནས་ཨ་ཅེ་མི་དགའ། རྫུན་མ་བཤད་ནས་ཨ་ཅེ་མི་དགའ། ད་མི་ཐང་ཆེན་ཡོད་རེད་ད། ཡོད་གོ་ཆོག་ཨ་ནི་ད་དེ། ད་ཁ་པར་བཞག་བཞག་ཡུ་ཤོ་གཅིག་བྱས་འགྲོ་གི་རེད་ང་ནི། འུ་ཚི། འཕྲིན་ཕྲན་ཅིག་སླེབས་སོང་ཨ་ཡང་། སྙིང་རྗེ། ག་བྱས་དོ་ག་བྱས་དོ། ཡང་མི་ནད་པ་ཅིག་ལ་སྨན་རིན་ཞལ་འདེབས་བརྒྱབ་ད་ཟེར་མཁན་རེད་ཤག་ལམ་སེང་སྒོར་མོ་རྒྱག་དགོས་ཤི། འདི་དགེ་བའི་ལས་རེད་ད། ཡིན་གོ་བྱུང་། ཡ། མ་གོ། བརྟག་དཔྱད་ཡང་མ་བྱས་མགོ་སྐོར་ཐེབས་མྱོང་། རེད་ཡུ་ཤོ་ང་ནི། འོ་ཙི་ལ། སྒོར་མོ་100 ཐམ་པས་ཁྱེད་རང་སྐྱོ་རུ་འགྲོ་གི་མ་རེད། སྐུ་མཁྱེན། རེད། མ་སྐུ་མཁྱེན། ཉམ་ཆུང་ཅན་ཕྱག་མ་བྱེད་གོ། སྐུ་མཁྱེན། ཨ་ཙི་མ་སྐུ་མཁྱེན། སྐུ་མཁྱེན། ཨ་ཙི་མ་སྐུ་མཁྱེན། སྐུ་མཁྱེན། ངས་སྔོན་ལ་འདི་རྫུན་མ་རེད་དོ་མི་འདུག་མི་ཤེས་ཏེ་ཨ་ནི། དངོས་གནས། ད་འདི་རྫུན་མ་མེད་མ་འདྲ། ད་རེས་ཅིག་སྐུ་བཞག་ཆོག་ད། ཨ་མོ་ལོ། ག་ཚོད་བསྐུར་བ། སྒོར་མོ་100། ཨ་ནི་ཆོག་ཏུ་བསྐུར་སོང་ཨ་ནི། ཨ་ནི་སྒོར་མོ་རེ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 ་ཞིག་བསྐུར་བར་ད། དེ་འདྲའི་ཕངས་ང་ལ་ད། དངོས་གནས་ཡིན་ད་སྲིད་ད། དེ་རིང་དོན་སྙིང་ལྡན་པའི་ལས་ཀ་བྱས་པ་རེད་ལ་ཆོ་མེད་པའི་ལས་ཀ་བྱས་པ་རེད། འོ་རེད་མི། ད་དེ་གི་དེ་མཇུག་སྡོམ་གྱི་རྒྱབ་བྱས་བོད་ཡིག་གི་འཕྲིན་ཕྲན་ཅིག་བསྐུར་ཡིན་ད། རེད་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 རེད། བོད་ཡིག་གཙང་གཙང་ཐོག་ནས་འཕྲིན་ཕྲན་རེ་བསྐུར་ནས་ལས་ཡག་པོ་ཞེ་པོ་ཡོད་རེད་ད། ཡིན་གོ་བྱུང་། ད་གཙོ་བོ་དོན། བོད་ཡིག་འཕྲིན་ཕྲན་ཁ་ལ་ཡིག་ཁ་ཤས་བསྟར་བྲིས་གནང་དགོས་བྱས་ནས་མི་རིགས་ཤ་འདྲེས་པའི་སེ་བཤད་བཤད་བཏང་ཡོང་། ཨ་མ་བ་ཡོད་དོ། འོ་ཙི་ལ། ཡིག་ནོར་རེ་གཉིས་ཅིག་ལ་ཞེད་བྱས་རིག་གནས་ཁྱོན་ཡོངས་འཕེལ་རྒྱས་འགྲོ་ཡ་ལ་ཡ་འགོག་རྐྱེན་བཟོས་པ་ཡིན་ན་ཆོ་ཡོད་རེད་པས། ཨོ་རེད་ཤག་མི་ད་སྐུ་མཁྱེན། ཨ་ཙི་མ་སྐུ་མཁྱེན། སྐུ་མཁྱེན། མ་སྐུ་མཁྱེན། སྐུ་མཁྱེན། མ་སྐུ་མཁྱེན། སྐུ་མཁྱེན། ཡ་ད། ག་རེ་བྱེད་མེད་བྱས་སྐུ་ཚར་སོང་། ཧེ། ངའི་སྦྱིན་བདག་ཙི་ཏྲ་དེའི་སོར་འདུག་ག་ཡིན་གོ་བྱུང་། འདུག་སྦྱིན་བདག་ལྐུགས་པ་འདི་གའི་སོ་ར་ཅི། ལྐུགས་པ་འདི་གའི་སོར་ག་རེ་ཟེར་གི་རེད། ལྐུགས་པའི་ནང་གི་རྩེ་ཅི། ག་རེ་སོར་ད། ཧ་ཅི་ད་དངོས་གནས་བློ་རྩེ་གཉིས་ཀྱི་བསམ་དོན་མི་འགྲུབ་ཟེར་མཁན་དེ་རང་རེད་ཤག་ད་དེ། དེ་རིང་གི་ཉི་མ་འདི་ཐེ་ཚོམ་བྱེད་མ་ཚར་བ་རྫོགས་སོང་ང་། ཡོང་ང་། སང་ཉིན་ནི་ངས་ཐེ་ཚོམ་སྤངས་བྱས་ཕོ་རྒོད་པོའི་བྱ་གཞག་གཏོད་ཀྱི་ཡིན། ད་ག་རང་རེད། ཕོ་ཟས་ནས་མི་ཕུང་ཉལ་ནས་ཕུང་བྱས་པ་རེད། ཤུགས་རྒྱོབ་ཤོག་ཨ། ཙི་གུ་དེ། ཕོ་རྒོད་ལས་གཉིད་སྐྱིད་ག་བྱས་པ། ཨ་ཙི་ད། ཁྱེད་རང་གཉིས་ད་ག་འདྲ་བའི་སུན་པོ་འདི་འདྲ་ག་རེད་ད། ཨམ་ཅོག་སུན་པོ་སེམས་ལ་སུན་པ་མ་འདི། ཧ་གོ་སོང་ངས་ད། ཧ་གོ་སོང་། ཧ་གོ་སོང་། རང་གིས་ང་གཉིས་ལ་གཤེ་གཤེ་བཏང་པ་འདི་འགྲིག་འདུག་ག་ཡིན་གོ་བྱུང་། ལ་བུ། སོ་སོའི་སེམས་སོ་སོས་གཤེ་གཤེ་བཏང་ལྐུགས་པ་ཡོད་པ་ག་ད། ཨོ་ཙི་ད་ག་ག་འདྲ་བྱུང་བ་རེད་པས་ཡང་ཉིད། ཨོ་ཙི་ཨོ་ཙི་ཨོ་ཙི། རང་ག་རེ་བས་ཨ། སྦྱིན་བདག་ངན་པ་རྐྱང་རྐྱང་ལོབས་བྱས་སྡུག་པོ་འདི་འདྲས་བཏང་མཁན་ཡོད་རེད་པས། བྱས་ཙང་ག་བྱས། མི་རང་གི་ཁ་ལ་ཉོན་དང་ངས་ཆག་སྒོ་ཆེན་པོ་ཡོང་ཉེར་འདུག་ཨ་ནི། ཙེ་ཙེ། དགོངས་མ་ཚོམ་དགོངས་མ་ཚོམ། ད་ང་ར་ཏོག་ཙེ་ཤུགས་ཆེ་དྲགས་རོགས་ཅིག་ལྷན་རྒྱས་ཚོ། ཐེ་ཚོམ་གྱི་བསམ་བློ་གཉིས་དེ་མི་གང་གོ་ཡོད་པ། ཡིན་ནའི་གཙོ་བོ་དེ་སྐྱོན་བྲལ་ཟེར་ཐག་གཅོད་བྱེད་མོད་གོ་དེ་ཁྱེད་རང་གི་ར་ལས་ཐོབ་གོ། རེད་རེད་རེད། ད་རང་རེད་ད། ཨ་ལས་ད་བྱས་ན་ངས་ག་འདྲ་ཞུ་དགོས་རེད་ཨ་ནི། སོ་སོས་སོ་སོ་ཡིད་ཆེས་བྱེད་དགོས་རེད། སོ་སོས་སོ་སོ་མཐོང་ཆེན་བྱེད་དགོས། སོ་སོའི་སེམས་ལ་ཡ་སོ་སོས་སྐུལ་ལྕག་བཏང་དགོས་རེད། སོ་སོའི་སེམས་པ་སོ་སོས་གཅུན་པ། དངོས་གནས་རེད་ཤག་ད་ཡིན་ན་ཐེ་ཚོམ་དང་སོམ་ཉིའི་ངང་ནས་མི་ཚེ་འཕྲོ་བརླག་བཏང་ཡིན་མི་འདུག་ག་འགྲིག་ཤག་བསམ་ན་བློ་ཁོག་ཆེན་པོའི་ངང་ནས་བྱེད་དགོས་རེད། ནོར་ཤག་བསམ་ན་སེམས་ཐག་གཙང་བཅད་ངང་ནས་གཡུག་བཞག་དགོས་རེད། ད་ག་རང་རེད། སེམས་དང་ལུས་པོ་ཁ་ཁ་རེད་མ་གསུངས། ལུས་པོས་གང་བྱས་སེམས་པ་རག་ལུས་ཡོད། སེམས་ཀྱི་ཤུགས་དང་ལུས་ཀྱི་ལག་ལེན་གཉིས། གཅིག་ཏུ་མཐུན་ན་མི་འགྲུབ་བྱ་བ་མེད། ཤུགས་རྒྱོབ།